ཨོ་དེ་རིང་འདི་ང་རང་ཚོ་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ངོས་ནས་གོ་སྒྲིག་གནང་བའི་བོད་ཀྱི་ལོ་རྒྱུས་ནང་ལ་མན་ཇུ་རྒྱ་ནག་མན་ཇུ་གི་དམག་མི་ལྷ་ས་ནས་རྒྱང་འབུད་བཏང་བའི་རྗེས་ལ། ༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་སྐུ་ཕྲེང་13པ་ཆེན་པོ་མཆོག་ནས་བོད་རང་དབང་སླར་གསོ་གནང་བའི་གི་ཡོངས་ཁྱབ་གསལ་བསྒྲགས་གནང་བའི་ལོ་109འཁོར་བའི་དུས་ཆེན་ཁྱད་པར་ཅན་འདི་ལ་ཕེབས་པའི་ང་རང་ཚོ་གངས་ཅན་བོད་རིགས་སྤུན་ཟླ་རྒན་དར་གཞོན་གསུམ་རེད། ཕ་རན་སི་ཡུལ་མི་བོད་དོན་རྒྱབ་སྐྱོར་བ་རེད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནི་ང་རང་ཚོ་དེ་རིང་གི་ཉི་མ་འདི་ཕྱོགས་གཅིག་ནས་དགའ་འོས་པ་དང་། བོད་ཀྱི་ཆབ་སྲིད་ཀྱི་ལོ་རྒྱུས་ནང་སྤོབས་པ་སྐྱེ་དགོས་པའི་ཉི་མ་ཞིག་རེད་བསམ་གྱི་འདུག་རྒྱུ་མཚན་གང་ལགས་ཤེ་ན། ད་ལྟ་རྒྱ་ནག་གི་གཞུང་གི་དྲིལ་བསྒྲགས་ཀྱི་ནང་ལ་སྐད་ཆ་རིང་ཙམ་ཐུང་ཙམ། འཇམ་ཙམ་རྩུབ་ཙམ་སྐད་ཆ་ག་ཅིག་བཤད་ན་རེད་མ་བཤད་ན་རེད། བོད་དེ་ལོ་རྒྱུས་ཐོག་ལ་རྒྱ་ནག་མིན་པ། བོད་དེ་བོད་ཡིན་པ། ཁོ་རང་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ལོ་རྒྱུས། སྐད་ཡིག་རིག་གཞུང་། ཆབ་སྲིད། གཞུང་། ཕྱི་སྲིད། རྣམ་པ་གང་ཅིའི་ཐད་ནས་བོད་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པའི་གཟི་བརྗིད་ལྡན་པའི་ལོ་རྒྱུས་ཡོད་པ་དེ་ང་རང་ཚོ་དགའ་དགོས་པའི་དུས་ཆེན་ཁྱད་པར་ཅན་ཅིག་རེད་ལ། མི་རབས་གོང་མ་ཚོ་ངོས་ནས་བོད་རང་བཙན་ཡིན་པ་དེ་དུས་དང་རྣམ་པ་ཀུན་ཏུ་གོ་སྐབས་ག་དུས་རག་པ་ཡིན་ན། ཕྱི་ལོ་1900 ཉེ་རབས་ཀྱི་ལོ་རྒྱུས་ནང་ལ་རྒྱ་མི་གིས་བཅིངས་འགྲོལ། ཞི་བའི་བཅིངས་འགྲོལ་ཟེར་ནས་དམག་མི་ཁྲི་ལྔ་དྲུག་ཅིག་བོད་ལ་བཏང་བྱས། ལོ་10 བཅུ་གྲངས་ཤིག་ལ་མདོ་དབུས་ཁམས་གསུམ་ལ་རི་ལ་དམག་བརྒྱབ། ཆབ་མདོ་ན་གྲོས་མཐུན་ཟེར་ཡ་ཅིག་བཙན་པོ་གི་ཡི་གེ་ལ་ས་ཡིག་འཁོད་རུང་མ་འཁོད་རུང་མདོ་སྟོད་སྨད་ཀྱི་ས་ཆ་མང་པོ་ལྷག་པར་དུ་འབྲོག་པ་ལུང་ཁུག་དེ་འདྲ་ལ་བོད་ཀྱི་རྒྱལ་ཁབ་ཆེད་དུ་དམག་བརྒྱབ་བྱས། ད་གང་ལྟར་59བར་དུ་རྒྱ་མི་གིས་བོད་དེ་ཡོངས་རྫོགས་དབང་བསྒྱུར་གནང་མ་ཐུབ་པའི་གཟི་བརྗིད་ལྡན་པའི་ལོ་རྒྱུས་ཅིག་ང་རང་ཚོ་ཡོད་པ་དེ་ང་ཚོ་དེ་རིང་མི་རབས་གསར་བ་ཚོའི་ངོས་ནས་ང་རང་ཚོ་མ་འོངས་པ་རང་དབང་རྩོད་ཡ། རང་གི་ལུང་པ་ལེན་ཡ། གཞིས་བྱེས་མཉམ་འཛོམས་ཡོང་ཡ་གི་ཆབ་སྲིད་ཀྱི་མ་རྩ་དེ། འདས་པའི་བོད་དེ་ལོ་རྒྱུས་ནང་རང་བཙན་རང་དབང་། མི་རིགས་རང་གི་རང་ས་རང་གིས་འཛིན་མཁན། རང་སྲིད་རང་གིས་སྐྱོང་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་དེ་ང་རང་ཚོ་གཟི་བརྗིད་རེད། དེ་ནི་རྣམ་པ་ཚོ་ངོས་ནས་དོ་སྣང་བྱུང་ཡོང་གི་རེད། ཁ་ས་ཁ་ཉིན་དེ་སྤྱི་ཚོགས་དྲ་ལམ་ནང་འགྲོ་གི་འདུག་ཨ། 2001ནས་2009བར་དུ་དབུས་བོད་མིའི་སྒྲིག་འཛུགས་དང་རྒྱ་ནག་གཞུང་བར་ལ་བོད་ཀྱི་མ་འོངས་པའི་ཆབ་སྲིད་ཀྱི་གནས་བབ་ཐག་གཅོད་ཡོང་བ་དང་ལམ་དབུ་མའི་སྲིད་བྱུས་དགོངས་དོན་ལྟར། བཀའ་མོལ་རིམ་པ་ཐེངས་མ་མང་པོ་ཞིག་གནང་ཡོད་རེད། སྐུ་ཚབ་ཐེངས་མ་ལྔ་པ་ཙམ་དུ་ཕེབས་རེད་བ། དེའི་སྐབས་དེ་གི་བཀའ་བློན་ཁྲི་སློབ་དཔོན་བདག་ཉིད་ཆེན་པོ་ཟམ་གདོང་རིན་པོ་ཆེ་ག་རེ་གསུངས་ཡོད་ན་སྡོམ་བརྒྱབ་འདུག་བ། དེ་སྡོམ། རྒྱ་ནག་གཞུང་གིས་བོད་པ་ལ་ཚུར་རེ་བ་བརྒྱབ་པ་དེ་ག་རེ་རེད་ཤག་ཟེར་ན། ལོ་རྒྱུས་ཐོག་ནས་བོད་དེ་རྒྱ་མིའི་ཁོངས་རེད་ལབ་ནས་ཁྱེད་རང་ཚོས་ས་ཡིག་རྒྱབ་དགོས་རེད། ངོས་ལེན་བྱེད་དགོས་རེད་ལབ་གི་འདུག་དེ་རྒྱབ་ལྗོངས་ཀྱི་རེ་བ་དེ་རྒྱ་མིས་རེ་བ་ག་རེ་རྒྱབ་གི་འདུག་ཟེར་ན། 50ཐམ་པ་ལ་རྒྱ་མིའི་དམག་མི་ཁྲི་ཁ་ཤས་ཀྱིས་བོད་ལ་བཙན་འཛུལ་གྱིས་བོད་མི་ས་ཡ་གཅིག་དང་འབུམ་གཉིས་ཙམ་ཙམ་དམར་གསོད་བཏང་པའི་ལོ་རྒྱུས་ཡོད་རེད་བ། འོ་དེ་རྒྱ་མི་གིས་བོད་དེ་ཨིན་ཝེ་ཞན་ཟེར་ནས་དབྱིན་ཇིའི་སྐད་ན། ཁྱིམ་མཚེས་རྒྱལ་ཁབ་ཀྱིས་རང་བཙན་གྱི་རྒྱལ་ཁབ་ལ་བཙན་འཛུལ་བྱས་པའི་ལོ་རྒྱུས་ནག་སུབ་བཏང་ཡ་བྱས་ཏེ། ཁྱེད་རང་ཚོ་བོད་དང་འགྲིག་དགོས་ཀྱི་ཡོད་ན། ཨ་ལེ་ལ་དང་པོ་ལོ་རྒྱུས་ནང་བོད་དེ་རྒྱ་ཁོངས་ཟེར་ནས་ས་ཡིག་རྒྱབ་དགོས་ཟེར། དེ་འདྲ་ཚོ་ཧམ་བཤད་བྱས། དེ་ཧམ་བཤད་བྱས་ཡིན་ཙང་། རྒྱ་དང་བོད་ཀྱི་བར་དུ་དུས་ད་ལྟ་བར་དུ་ང་རང་ཚོ་བར་དུ་མི་རབས་འདི་གི་ལྡོག་ཐབས་མེད་པའི་འགྲིག་ཐབས་མེད་པའི། འོ་དེ་འདྲ་གི་གནད་དོན་ཅིག་ཡིན་ཙང་ང་ཚོ་ངོས་ནས་རྒྱ་མི་མཉམ་དུ་སྐད་ཆ་ཡོང་ཐབས་མེད་པ་དགག་ས་གཅིག་དེ་རེད། དེ་ང་རང་ཚོ་གི་མ་རྩ་ཡོད་པའི་རྟགས་རེད་བ། རྒྱ་མི་བོད་ལ་སླེབས་ནས་ལོ་50 60འགྲོ་གི་ཡོད་རེད་དེ། བོད་མི་གི་སེམས་ཀྱི་བག་ཆགས་ན། ཕྱི་རྒྱལ་གྱི་མི་རིགས་ཅིག་གིས་ང་ཚོ་བོད་ལ་བཙན་འཛུལ་བྱས་པ། བཙན་པོ་དབང་སྒྱུར་གྱིས་བོད་དེ་རང་དབང་དང་ཐོབ་ཐང་གང་ག་འཕྲོག་བྱས་བཙན་པོ་བྱས་ནས་ཟིན་བསྡད་པའི་ཨོ་ཁུ་པན། དབྱིན་ཇིའི་སྐད་ནི་ཨོ་ཁུ་པའིན་པ་ཝར་ལབ་དགོས་རེད་བ། ཨོ་ཁུ་པའིན་ཕོར་སི། མི་སེར་སྤེལ་ཡུལ་ཀོ་ལོ་ནི་ཟེ་ཤན་ཟེར་ནས། 2017ནས་བཟུང་སྟེ་ཞི་ཅིན་ཕིང་གིས་བོད་ནང་སྐད་ཡིག་བསླབ་ཡ། ཆོས་དད་རང་དབང་། བུ་མོ་ཁོར་ཡུག་ལ་ཕྱག་ལས་གནང་མཁན། སྐད་ཡིག་གི་ཐོབ་ཐང་རྩོད་མཁན། ཨ་ནི་རྦད་དེ་བོད་ཀྱི་ནང་བོད་བརྒྱུད་ནང་བསྟན་གྱི་དབུ་ཁྲིད་རིས་སུ་མ་ཆད་ བླ་མ་དགེ་བཤེས་དཔོན་པོ་གང་ག་ལ་དེང་སང་མིང་འདྲ་མི་འདྲ་བཏགས་ནས་འཛིང་གི་འདུག་བ། འོ་དེ་ག་རེ་བྱས་ཟེར་ན། བོད་འདི་རྒྱ་ནག་དང་ཐ་དད་ཡིན་པ། ཁྱད་པར་ཅན་ཡིན་པ། མ་འདྲ་བ་ཅིག་ཡིན་པ། ཧན་གྱི་མི་རིགས་མིན་པ། ཧན་གྱི་རིག་གཞུང་དང་མི་འདྲ་བ་ཅིག་ཡིན་པ་ད་ང་ཚོ་མ་གསལ་རེད། དེ་འདྲ་སོང་ཙང་དེ་རིང་གི་འདི་ཉི་མ་འདི་ང་ཚོ་ལོ་རྒྱུས་ནང་གི་ངོམ་དགོས་པའི་ཉི་མ་ཅིག་ཡིན་པ་གང་ཞིག་ལ། བོད་ཀྱི་དམིགས་བསལ་གྱི་ལོ་རྒྱུས། ཆས་གོས། སྐད་དང་ཡི་གེ། བོད་ཀྱི་ལོ་རྒྱུས་ང་རང་ཚོ་སློབ་སྦྱོང་བྱེད། སོ་སོ་ཕྲུ་གུ་ལ་བསླབ་ཡ། མ་འོངས་པ་ཡིན་ན་ང་རང་ཚོ་རང་ཁ་བསྐྱར་གསོ་ལ། ཆོལ་ཁ་གསུམ་གཞིས་བྱེས་བོན་པོ་གང་ག་རྡོག་རྩ་གཅིག་སྒྲིལ་བྱས་ནས་འཐབ་རྩོད་བྱེད་ཡག་གི་དམ་བཅའ་བཞག་ཡག་གི་ཉི་མ་གསར་བ་ཅིག་རེད་བསམ་འདུག་དེ་ནས་དོན་ཚན་གཉིས་པ་དེ་ག་རེ་ལབ་གི་འདུག་ཟེར་ན། རྒྱ་མི་གིས་བོད་དེ་བཙན་འཛུལ་བྱས་ནས་བཟུང་སྟེ་མདོ་དབུས་ཁམས་གསུམ་གི་ས་ཁུལ་དེ་ག་དེ་རྒྱ་ནག་གི་ཞིང་ཆེན་ཟེར་བའི་ཞིང་ཆེན་ལྔ་ལ་བགོས་ཡོད་རེད་བ། ད་ང་རང་ཚོ་དེའི་སྐབས་ཀྱི་སྐུ་ཚབ་སྐུ་ངོ་རྒྱ་རི་ལགས་དང་། དམིགས་བསལ་སྐུ་ཚབ་གཉིས་ཀྱི་རྣམ་པ་གཉིས་ཀ་ཕ་གི་པེ་ཅིན་ལ་ཕེབས་ཏེ་ཙམ་པ་ལ། རྒྱ་ནག་གཞུང་གིས་ཁྱེད་རང་ཚོ་གིས་ང་ཚོ་བོད་དེ་རྒྱ་ནག་གི་གྲངས་ཉུང་མི་རིགས་56་ཡིན་ན་གཅིག་གི་ནང་གི་གྲངས་ཉུང་མི་རིགས་གཅིག་རེད་ལབ་གི་ཡོད་རེད་བ། ཨེ་འདྲ་ཡིན་ན། ཨ་ནི་ང་རང་ཚོ་བོད་དེ་ཞིང་ཆེན་ལྔ་ལ་བགོ་དགོས་ཡ་མི་འདུག་བ། ང་རང་ཚོ་ངོས་ནས་མ་འོངས་པ་མིང་མཚུངས་ཚོ་བའི་རང་སྲིད་རང་སྐྱོང་རྩོད་གི་ཡོད་ཙང་དེ་ག་དེ་གང་ག་འཛིན་སྐྱོང་གཅིག་འོག་ལ་བསྡད་དགོས་ཀྱི་ཡོད་ཟེར་ཏེ་ཙམ་པ་ལ། རྒྱ་ནག་གཞུང་གིས་ཁྱེད་རང་ཚོ་བོད་ཆེན་པོ་གི་ཐོབ་ཐང་རྩོད་གི་འདུག་བོད་ཆེན་པོ་ཟེར་ཡ་དང་བོད་ཆུང་ཆུང་ཟེར་ཡ་དེ་ལོ་རྒྱུས་ན་ཡོད་མ་རེད་བ། ཡིན་ན་གང་ལྟར་བོད་ཀྱི་ལོ་རྒྱུས་དང་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་དང་ང་རང་ཚོ་ངོམ་དགོས་ཡ། སྤོབས་པ་ཆེན་པོ་ངོས་ནས་རྒྱལ་སྤྱི་གི་སྡིངས་ཆ་ཡོད་རེད་བ། ཆེ་ཆུང་སྣ་ཚོགས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ག་ས་ག་ལ་ངོམ་ཆོག་ཡ་དེ། འདས་པའི་གི་ལོ་སྟོང་ཕྲག་མང་པོར་བོད་མི་རིགས་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དེ་ང་རང་ཚོ་དེ་རིང་ནས་བཟུང་སྟེ། ད་དུས་དང་རྣམ་པ་ཀུན་ཏུ་ལོ་རྒྱུས་ལ་དོ་སྣང་ཆེ་ཙམ་བྱ། སྐད་དང་ཡི་གེ་ལ་དོ་སྣང་ཆེ་ཙམ་བྱ། བོད་མི་རིགས་ཀྱི་འདུ་ཤེས་ལྟ་བ་བརྟན་པོ་ཡིན། ཨ་ནི་རྒྱ་མིས་ང་རང་ཚོ་དཀྲུག་ཤིང་རྒྱབ་ཀྱི་ནང་ཁུལ་ནས་དམ་འཛིན་དང་མི་འཆམ་པའི་གནས། དགྲ་བོ་གི་བེད་སྤྱོད་འོག་ལ་མ་འགྲོ་ཡ། རང་གི་མི་རིགས་གཅིག་གྱུར་ཡིན་པའི་འདུ་ཤེས་དང་རྟོགས་པ་སད་ཀྱི་མང་པོ་རང་དབང་འཐབ་རྩོད་ལ་ཚང་མ་གོང་བུ་གཅིག་གྱུར་གྱི་ཐོག་ནས་སྐྱབས་མགོན་འཇམ་དབྱངས་ཐམས་ཅད་མཁྱེན་པའི་བླ་ན་མེད་པའི་དབུ་ཁྲིད་དང་དབུས་བོད་མིའི་སྒྲིག་འཛུགས་འོག་ནས་དབུ་ཁྲིད་འོག་མང་གཙོའི་སྒྲིག་འཛུགས་དེ་ཐོག་ནས་ང་རང་ཚོ་མི་རབས་གསར་བ། དུས་རབས་གསར་བ་གི་བོད་གསར་བ་ཚོ་བྱུང་ཐུབ་ཡ། ང་རང་ཚོ་དཔོན་པོ་གང་ལ་ཚོ་ཚང་མ་ཨ་ནི་ཧུར་ཐག་པ་དང་གནང་དང་གནང་བཞིན་པ་རེད་ལ། གནང་པ་དེ་ལ་ངས་ཚང་མ་ལ་བསྔགས་བརྗོད་དང་བཅས་ཏེ་མ་འོངས་པ་ང་ཚོ་མུ་མཐུད་བྱས་ནས་གོམ་པ་མདུན་སྐྱོད་བྱེད་དགོས་རེད། དེ་རིང་དམིགས་བསལ་གྱི་འདི་སློབ་ཕྲུག་རང་དབང་ཚོགས་པ་ཚོགས་གཙོ་རེད། རྒྱུན་ལས་རེད། མི་མང་ཚང་མ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་བ་ཡིན། གོ་སྒྲིག་གནང་པ་དེ་ལ། ད་ལྟ་སྐུ་ངོ་ལགས་ཀྱིས་འགྲེལ་བཤད་སྐྱོན་པ་ནང་བཞིན་རེད། ད་ང་ཚོ་དོན་ཚན་དེ་ཚོ་འགྲེལ་བཤད་སྐྱོན་ཟེར་བ་གཙོ་བོ་ད་ལྟ་ང་ཚོ་ཕ་རན་སི་ནང་ལ་ང་ཚོ་ལ་འོ་དེ་ད་ལྟ་དཀའ་ངལ་ས་ཆ་ཁ་ཤས་ལ་གཅིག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 ་འགྲོ་བསྡད་ཡ་དེ་ང་ཚོ་ཕ་རན་སི་ལ་དཀའ་ངལ་དེ་ཡོད་མ་རེད། དེ་ང་རང་ཚོ་གི་སྤོབས་པ་བྱེད་དགོས་རེད་བསམ་གྱི་འདུག་ད་ལྟ་བར་དུ་ཕ་རན་སི་ལ་ཚོགས་པ་མང་པོ་ཞིག་ཡོད་ན་ཡང་རེད། མདོ་སྟོད་མདོ་སྨད་དབུས་གཙང་ཚང་མ་རུ་བ་འཆམ་ཐག་ཆོད་ཡོད་རེད། མ་འོངས་པ་ལ་ཡིན་ན་ད་ག་རང་ང་ཚོ་མུ་མཐུད་ནས་བསྡད་ཡ་གི་འབོད་སྐུལ་ཞུ་གི་ཡོད། ད་ལྟ་ང་ཚོ་འདི་པར་དེ་ལ་སྐར་མ་10་15་ཅིག་སྐད་རྒྱབ་ཀྱི་ཡིན་རོ། སྐད་རྒྱབ་བྱས་ཡ་ནི་འདི་གཞུག་གུ་ང་ཚོ་བགོ་བཤའ་བྱས་ཡ། གལ་སྲིད་འདི་པར་ལ་རོ་ཁྱེད་རྣམ་པ་ཚོ་ཡང་ད་ལྟ་བོད་གཞས་ཡིན་ན་རེད། ད་གོང་གསལ་ཡིན་ན་རེད། དབྱིན་ཇི་ཡིན་ན་རེད། ཡ་གཞས་བཏང་མཁན་ཡོད་ན། ང་ཚོ་དེ་ལ་ཡང་དགའ་བསུ་ཡོད་རོ། ཨ་ནི་སོ་སོ་བཏང་གི་ཡིན་ལབ་ནས་ཡང་ཐག་གཅོད་གསུང་རོགས་གནང་ཞུ། འདི་སྐད་རྒྱབ། On résiste contre. On résiste contre l'oppression chinoise. On résiste, on résiste. On résiste contre l'oppression chinoise. On résiste contre l'oppression chinoise. Free Tibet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 . Liberté. Pour le Tibet. Liberté. Pour le Tibet. Liberté. Pour le Tibet. Liberté. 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 Droits de l'homme. Pour le Tibet. Droits de l'homme. Pour le Tibet. Droits de l'homme. Pour le Tibet. Arrêtez de tuer. Au Tibet. Arrêtez de tuer. Au Tibet. What we want. We want freedom. What we want. freedom! What we want! We want freedom! Stop killing! In Tibet! Stop killing! In Tibet! Stop genocide! In Tibet! Stop genocide! Long live! Long live! Dalai Lama! Release, release! Panchen Lama! Release, release! Panchen Lama! Shame on China! Shame on China! China, China, China! Out, out, out! China, China, China! Out, out, out! Wait, wait, wait! No, no, no! What we want? We want freedom! What we want? We want freedom! Tibet belongs to! Tibet belongs to! Tibet was never! Tibet was never! བོད་ཀྱི་བདག་པོ། བོད་ཀྱི་བདག་པོ། བོད་རང་བཙན། བོད་རང་བཙན། རྒྱ་དམར་བོད་ནས། རྒྱ་དམར་བོད་ནས། བོད་ཀྱི་བདག་པོ། བོད་རང་བཙན། གཙང་མ་ཡིན། བོད་རང་བཙན། རྒྱལ་བ་བསྟན་འཛིན་རྒྱ་མཚོ། རྒྱལ་བ་བསྟན་འཛིན་རྒྱ་མཚོ། What we want? What we want? We want freedom. Stop killing. In Tibet. Stop killing. In Tibet. Shame on. Shame on. Who is the killer? Who is the killer? Shame on. China. Shame on. China. Stop killing. Stop killing. Stop genocide. What do we want? What do we want? We want freedom. Liberté. Pour le Tibet. Liberté. Pour le Tibet. Droits de l'homme. Droits de l'homme. What do we want? What do we want? Stop killing. In Tibet. Stop killing. In Tibet. Stop genocide. One world, one dream. Free Tibet, free Tibet. One world, one dream. Free Tibet, free Tibet. Shame on China. Shame on China. Shame on China, China, China. China, China, China. China life. China life. China life. Tibetan dies. Who is the killer? Who is the killer? Shame on. Stop killing. Stop killing. What we want? What we want? Wake up, wake up. Wake up, wake up. What we want? Shame on. Shame on. What we want? Stop killing. Stop. Le silence, le silence ལ་ཉེ་གི་ལ་གི་རོ། Tous ensemble, brisons le silence. Le silence, le silence. Tous ensemble, brisons le silence. Le silence, le silence. Tous ensemble, brisons le silence. Le silence, le silence. La Chine, arrêtez les répressions. Arrêtez, arrêtez. La Chine, arrêtez les répressions. Arrêtez, arrêtez. La Chine, arrêtez les répressions. Arrêtez, arrêtez. On résiste contre l'oppression chinoise. On résiste, on résiste. On résiste contre l'oppression chinoise. On résiste, on résiste. La Chine, arrêtez les répressions. La Chine, arrêtez les répressions. Arrêtez, arrêtez. Tous ensemble, brisons le silence. Le silence, le silence. Tous ensemble, brisons le silence. Le silence, le silence. La Chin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 e. Liberté! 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 Free Tibet! Free Tibet! Free Tibet!